Let's practice. I want. I want to be big, says little monkey. I want to be strong. A wise woman hears him. Take this magic wand, she says, and all your wishes can come true. A giraffe comes by. He stretches his long neck. He eats the sweet leaves at the top of the trees. I want a long neck, says little monkey. Pop. This neck grows long, just like the giraffe's. Little monkey is happy. An elephant comes down to the river. He fills his trunk with water. He blows it all over himself. I want to do that too, says little monkey. Bang. Just like that, he grows a trunk. He is very happy. This is fun, he says. Next, little monkey sees a zebra. I want stripes like those, he says. Whiz, little monkey has stripes all over his body, just like the zebra. He is very, very happy. He goes to the river to try out his new trunk. He looks down. He sees himself in the water. Mother, he cries, help, a monster. That's not a monster, says his mother. That's you. You want a giraffe's neck and an elephant's trunk and stripes like a zebra. Don't you remember? Little monkey cries and cries. I look awful, he says. I want to be myself again. There is a pop, a bang, and a whiz. Little monkey is himself again. He jumps for joy. དེ་ནས་let's practice ར། ཡིག་གཟུགས་དེ་ཚོ་ཁ་སང་ཉི་མ་ང་ཚོ་ལྷམ་སྒང་ལ་ཅིག་བྲིས་པ། སུ་དག་སྦྱོང་བརྡར་བྱེད་ཐུབ་ན་ཡག་ཤོས་ཅིག་ར། སྤྱིར་བཏང་practice ལབ་ན་སྦྱོང་བརྡར་བྱེད་པ་དེ་ར། SE ལབ་ན་སྦྱོང་བརྡར་བྱེད་པ་བྱས། C འགྲོ་ཡོད་པ་ཡིན་ན་དེ་noun ཆགས་དེ་རེད། ཡ་ལ་ཁྱེད་ཚོ་དོ་སྣང་བྱུང་ཡོད་ན་ར། དེ་ནས་I want ང་འདོད་པ་ཡོད་ར། སོ་སོ་ཅིག་བྱེད་ཡ་འདོད་པ་ཡོད་པ་དང་ཅིག་དགོས་ཡ་ཡོད་པ་དང་དེ་འདྲས་ལ་want ལབ་ཡོད་ར། I want to be big ར། ག་རེ་ལབ་རྒྱུ་དེ་ག་ཇི་མ་ཇི་བཞིན་ལབ་རྒྱུ་དེ་འདི་ནང་ལ་བཅུག་དགོས་ར། ཚེག་གཉིས་ལ། ང་ཆེན་པོ་ཆགས་སྙིང་ང་ཆེན་པོ་དགོས་ཡོད། ང་ཆེན་པོ་ཆགས་སྙིང་བྲོ། ང་ཆེན་པོ་ཅིག་བྱེད་སྙིང་བྲོ་འདུག says little monkey སུ་ཡིས་ལབ་རེད། Monkey ཆུང་ཆུང་ཞིག་གིས་ལབ་རེད་ར། བེའུ་ཆུང་ཆུང་ཞིག་དེ་གིས་ལབ་རེད། I want to be strong ང་ཤུགས་ཆེན་པོ་བྱེད་སྙིང་བྲོ་འདུག་ཆེན་པོ་ཆགས་སྙིང་བྲོ་འདུག A wise woman hears him དེ་ནས་བུ་མོ་ག་རེ་ཟ་wise ལབ་ན་ཅིག་དང་རྣམ་དཔྱོད་ལྡན་པ་དང་ཅིག་རྣམ་དཔྱོད་ལབ་མ་ད་ག་རེ་ཟ་བློ་གྲོས་ལྡན་པ་འདྲ་བོ་ཞིག་ལ་གོ་ར། འདི་བྱས་ཡང་ཅིག་མི་བཟང་པོ་དང་དེ་འདྲས་ལ་ཡང་wise ལབ་ཡོད་དོ། སྤྱིར་བཏང་ང་རང་སྤྱིར་བཏང་སྐད་ཆ་ན། དེ་ནས་བུ་མོ་ཞིག་གིས་བུད་མེད་ཞིག་གིས་གོ་རེད་མོ་ལ་ཁོ་ལ་ར། བུད་མེད་བློ་གྲོས་ལྡན་པ་ཞིག་གིས་གོ་རེད། Take this magic wand. མོ་གིས་ག་ལབ་རེད། She says ར། མོ་གིས་ལབ་རྒྱུ་དེ་གང་ད་ར། Take this magic wand. འདི་ཨ་ནི་ཁྱེད་རང་འདི་ཁྱེར་ད་ར། རྫུ་འཕྲུལ་ལྡན་པའི་རྫུ་འཕྲུལ་གྱི་ད་ལྟ་wand ལབ་ན་རྒྱུག་པ་དང་འདྲ་གི་འདི་བཞིན་དུ་བཅུག་པ་ཡིན་ན་ཁྱེད་རང་ལྟད་མོ་དང་འདྲ་ནང་རིག་པ་ཡིན་ན་མཐོང་བ་ཡིན་ན་བཙུགས་པ་ཡིན་ན་ཁོ་འགྱུར་འགྲོ་ད་རྫུ་འཕྲུལ་འགྲོ་བཞིན་འདི་ལ་wand ལབ་ར། So magic wand འདི་ཁྱེར་ཤོག་ར། And all your wishes can come true. ཁྱེད་རང་གི་འདོད་པ་ར། Wishes ལབ་ན་འདོད་པ། Noun ཆགས་དེ་ར། Want ལབ་དེ་མིང་ཚིག་ཆགས་དེ་ར། ང་དགོས་ཡོད་གཉིས་དགོས་ཡོད་འདོད་པ་ཡོད་ལབ། So ག་རེ་ཁྱེད་རང་གི་འདོད་པ་ཚང་མ་ལོ་come true ལབ་ན་དངོས་གནས་བྱུང་གི་རེད་ར། A giraffe comes by. དེ་ནས་giraffe ཞིག་སླེབས་རེད། Comes by ལབ་ན་འགྲམ་ལ་སླེབས་པ། He stretches his long neck. ཁོ་གིས་མནར་བ་དེ་ར། Stretch ལབ་ན་མནར་བ། ཁོ་རང་གི་སྐེ་རིང་པོ་དེ་མནར་རེད། He eats the sweet leaves at the top of the trees. ཁོ་གིས་ག་རེ་ཟ་རེད། Sweet leaves ལོ་མ་མངར་མོ་དེ་ཚོ་ཟ་བ་རེད། ག་ནས། ཨ་ནི་ཤིང་སྡོང་དེ་ཚོ་གི་ཐོག་དེ་ནས་ར། གང་ཟེར་དེ་ནས། I want a long neck, says little monkey. བེའུ་ཆུང་ཆུང་ཞིག་གིས་ག་ལབ་རེད། ང་ལ་སྐེ་རིང་པོ་དགོས་ཡོད། འདོད་པ་ཡོད། ཨ་ནི་pop ར། ད་pop ལབ་ཡ་དེ་སྒྲ་དེ་སྟོན་དགོས། ད་ལྟ་wand དེ་བེད་སྤྱོད་བྱེད་དགོས་ར། རྫུ་འཕྲུལ་སྟོན་ཡ་དེ། སྟོན་དུས་ཙམ་པ་ལ། His neck grows long. ཁོ་རང་གི་སྐེ་དེ་རིང་པོ་སྐྱེས་པ་རེད། Just like the giraffes. ཁོ་རང་གི་ད་ལྟ་ཇི་རཱཕ་ཟེར་གྱི་སྐེ་ནང་བཞིན་གྱི་རིང་པོ་ཆགས་རེད། Little monkey is happy. མང་ཀི་ཆུང་ཆུང་དེ་དཔེ་སྤྲོ་བོ་བྱུང་རེད། སྐྱིད་པོ་བྱུང་རེད། An elephant comes down to the river. དེ་ནས་ནི་གླང་པོ་ཆེན་ཞིག་ཨ་ནི་ཆུ་འགྲམ་ལ་སླེབས་པ་རེད། He fills his trunk with water. ཁོ་རང་གི་ད་ལྟ་མཆུ་ཏོ་རིང་པོ་དེ་ནང་ལ་ཊྲང་ར་ཆུ་བསགས། ཆུ་ཡར་བླུགས་པ་རེད། He blows it all over himself. ཨ་ནི་ཁོ་རང་གི་ཆུ་དེ་གཏོར་བ་རེད། ཁོ་རང་གང་ all over himself ལབ་ན་ཁོ་རང་རང་ད་ཁོ་རང་གཟུགས་པོ་ཚང་མ་ལ་གཏོར་བ་རེད། I want to do that too, says little monkey. ཨ་ནི་ little monkey ཡིས་ག་ལབ་རེད། ང་འདི་ཡང་བྱེད་སྙིང་བྲོ་འདུག་དེ་ནས་ bang ར་དེ་སྒྲ་དེ་བྱེད། སྒྲ་དེ་ག་རེ། Just like that. དེ་ག་རང་ལས་བྱ་དེ་དེ་མ་ཐག་ཏུ་ལས་བྱ། དེ་འདྲའི་རོ་བྱེད་ནས་ག་རེ། He grows a trunk. དེ་འདྲའི་རོ་བྱེད་ནས་ཁོ་རང་ཨ་ནི་ག་ཅི་རེད། ཊྲང་དེ་སྐྱེས་རེད་ར། He is very happy. ཁོ་སྐྱིད་པོ་བྱུང་རེད། This is fun, he says. ཡ་དེ་ཡོད་སྤྲོ་བ་འདུག་ལས་བྱ་རང་ཚོ། Next, little monkey sees a zebra. དེ་ནས་ཁོ་གི་རྗེས་ལ་ག་རེ་མཐོང་རེད། Little monkey གིས་ཛེ་བྷ་ར་རྟ་ཁྲ་ར་དེ་འདྲ་ཞིག་མཐོང་རེད། I want stripes like those. ང་ལ་ཨ་ནི་ stripes ལབ་ན་དཀར་པོ་ནག་པོ་ཅིག་ཁ་ས་ཐིག་འཐེན་ཞིག་གི་རོ་ལི་ཡོང་ཚོ་དེ་འདྲའི་ཅིག་དགོས་ཡོད། འདོད་པ་ཡོད། He says. Whiz. ཡང་སྒྲ་ཅིག་ལས་རོ། Little monkey has stripes all over his body, just like the zebra. ཁོ་རང་སྤྲེའུ་ཆུང་ཆུང་དེ་གི་གང་ཐོག་ཚང་མ་ལ་ཨ་ནི་ད་ལྟ་རྟ་ཁྲ་དེ་ཚང་མ་ལ་གཟུགས་པོ་གང་ས་ལོ་ལ་བྱུང་བ་རེད། ཨ་ནི་ཛེ་བྷ་ར་ནང་བཞིན་གྱི་ར་ like. He is very, very happy. ཁོ་དཔེ་སྐྱིད་པོ་བྱུང་རེད། He goes to the river to try out his new trunk. ཨ་ནི་ཁོ་གར་འགྲོ་རེད། མཚོ་ག་ས་དེ་རྒྱུག་ཆུ་འགྲམ་ལ་འགྲོ་ནས་ཁོ་རང་གི་ད་ལྟ་སྣ་ཁུག་ཅིག་ར་དེ་གླང་ཆེན་སྣ་ཁུག་དེ་ད་ཐབས་ཅིག་ད་ཚོད་ལྟ་ལྟ་ག་འགྲོ་སྙིང་བྲོ་རེད། Try out ལབ་ན་ཚོད་ལྟ་ལྟ་ག་འགྲོ་ཞིག་ཁོ་ར། He looks down. ཁོ་མར་ལྟ་རེད། River ནང་ར། He sees himself in the water. ཁོ་ཁོ་རང་ཁོ་རང་མཐོང་རེད་ཆུ་ནང་ར། ད་ལྟ་ག་ལབ་རེད། ང་ཚོ་གི་དེ་མཐོང་གོ་ར། ཁོ་རང་གི་རྡོག་རོ་འགྲོ་ཞིག་མཐོང་གོ་ར། Mother, he cries. ཁོ་སྐད་ཆེན་པོ་རྒྱག Mother ལབ་སྐད་རྒྱག་ཡོང་ཚོ། ཨ་མ་ལགས་ལབ་ར། Help. རོགས་པ་བྱེད་དང་། A monster. གདོན་འདྲེ་ཞིག་འདུག་ལབ་རྒྱུ་ར། That's not a monster. གདོན་འདྲེ་མ་རེད་ད་ལབ་ར། Says his mother. That's you. འདི་ཁྱེད་རང་རང་རེད། You want a giraffe's neck, an elephant's trunk, and stripes like a zebra. Don't you remember? ཁྱེད་རང་ཨ་ནི་ཇི་རཱཕ་སི་སྐེ་ཞིག་དགོས་ཡོད་བ། འདོད་པ་འདུག་བ། ནང་བཞིན་ཡིན་ཨ་ནི་ཁ་ས་གླང་པོ་ཆེ་གི་ད་ལྟ་སྣ་ཁུག་དེ་དང་དང་ཨ་ནི་དེ་རྟ་ཁྲ་གི་ད་ལྟ་ཁྲ་ཁྲ་དེ་དགོས་འདུག་བ། ཁྱེད་རང་དྲན་པ་གསོ་གི་མི་འདུག་བས་ལབ། Little monkey cries and cries. ཨ་ནི་སྤྲེའུ་ཆུང་ཆུང་དེ་ངུ་བ་རེད། ཨ་ནི་ I look awful. ང་དཔེ་སྡུག་ཅག་མཐོང་གི་འདུག་ཟེར་བ། དཔེ་ཁྱད་མཚར་པོ་དང་ awful ལབ་ན་དཔེ་སྡུག་བསྔལ་འགྲོ་ཡ། He says. I want to be myself again. ང་རང་རང་བྱེད་སྙིང་འདོད་པ་འདུག་བསྐྱར་དུ་ར། བསྐྱར་དུ་ང་རང་རང་བྱེད་སྙིང་འདོད་པ་འདུག There is a pop, a bang, and whiz. ད་ག་རེ། ད་ལྟ་ཁ་ད་ངས་སྒྲ་གསུམ་ཐོན་སོང་ཨ། གཅིག་གྱུར་རེད་ལ། དེའི་དོན་ནི་འདི་སྒྲ་དེ་ཐོན་རེད། This little monkey is himself again. ཨ་ནི་ little monkey དེ་ཁོ་རང་རང་ཆགས་པ་རེད། He jumps for joy. ཁོ་དཔེ་སྤྲོ་བ་བྱས་ནས་སྤྲོ་བ་ངང་ནས་མཆོངས་པ་རེད།